ཤར་དང་བདེ་ཆེན་དང་བདེ་ཆེན་གྱི་ཁ་བརྡ་གཟིགས་མཁན་དྲ་གྲོགས་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཡོད། ཨ་ནི་དེ་རིང་ངས་རྣམ་པ་ཚོ་ཤར་དུ་འདི་བརྙན་གཅིག་བཟོ་དགོས་དྲན་སོང་། ཨ་ནི་རྣམ་པ་ཚོ་ཆེད་དུ་དེ་རིང་བརྙན་བཟོ་ཡ་དེ་རྩ་བའི་གི་ག་རེ་ཟེར་གི་ད་ཅིག་གསར་འགྱུར་ཟེར་ན་འདྲ་ཁ་ཚོ་ཁ་ཉིན་ཐོན་ཤག་ཟེར་དུ་དེ་འདྲའི་གི་མ་རེད། ཡིན་ནའི་ད་གསར་འགྱུར་དང་འབྲེལ་བའི་གི་ཐོག་ནས་ཅིག་དེའི་སྐོར་ལ་ང་རང་གི་དེ་ཚེ་ཕར་ཞིབ་འཇུག་འདྲ་བོ་བྱས། མང་པོ་ཅིག་ཀློག་ཡ་ཅིག་ཀློག་ཡིན། དེ་འདྲའི་འདྲ་བོ་ཅིག་ཐོག་ནས་ཅིག་ང་རང་གི་དེ་གི་བརྗོད་གཞི་དེ་དབྱིངས་ཚ་བོ་འདྲ་ཅིག་མཐོང་སོང་། སྔན་མ་འདྲ་བོ་ཡིན་ན་ང་རང་གི་དེ་འདྲ་ཧ་གོ་གི་མེད། དེ་ནས་ཡང་རྣམ་པ་ཚོ་ལ་དེ་གི་ཐུགས་ཕན་གསོས་གི་རེད་དྲན་སོང་། དེ་གི་དེ་འདྲ་འདྲ་བོ་ཅིག་བརྙན་ཞིག་བཟོ་དགོས་དྲན་སོང་། ཨ་ནི་ད་དེ་རིང་གི་བརྙན་བཟོ་ཡ་དེ་གི་བརྗོད་གཞི་ཟེར་གི་ན་འདྲ་འགོ་བརྗོད་འདྲ་བོ་དེ་ག་རེ་ཡིན་ཟེར་ན། ད་ལྟ་ང་ཚོ་ད་རྩ་བའི་གི་རྣམ་པ་ཚོ་མང་པོ་མཁྱེན་གི་རེད། འཛམ་བུ་གླིང་གི་ད་གི་ད་གཏེར་ཁ་སྔོག་ཡ་བྱས་ཅིག་ག་རེ་ཟེར་དགོས་རེད། ད་མི་ནེ་རལ་ཟེར་གི་རེད་བ། གཏེར་ཁ་ཟེར་ན་གཏེར་རྫས་ཟེར་ན་དེ་འདྲའི་གི་རིགས་མང་པོ་ཞིག་སྔོག་གི་ཡོད་རེད་བ། ས་འོག་ནས། ཨ་ནི་ད་ལྟ་ད་ཁོང་ཚོ་དབྱིན་སྐད་གི་ཐོག་ན་rare earth mineral འདྲ་བོ་ཟེར་གི་འདུག་ད་ཅིག་ང་ཚོ་བོད་སྐད་ནང་ཚིག་བསྒྱུར་བ་ཡིན་ན་ཅིག་རིན་ཐང་ཆེ་བའི་གི་ཟེར་ན་འདྲ། རག་དཀའ་བའི་གི་ཅིག་གཏེར་རྫས་ཟེར་ན་འགྲིག་གི་འདུག་ད་རག་ཡ་ལ་དེ་འདྲའི་གི་དེ་རིན་ཐང་ཆེན་པོ་ཅིག་ཨ་ནི་རག་ཡ་དཀའ་ལས་ཁག་པོ་ཡིན་ས་ར། རྦད་དེ་rare ཟེར་ནས། ཨ་ནི་དེ་འདྲའི་གི་གཏེར་རྫས་ཟེར་ན་འདྲ། གཏེར་ཁ་སྔོག་ཅིག་གཏེར་ཁ་ཟེར་ན་དེ་འདྲའི་འདྲ་བོ་ཅིག་གི་འོ་ཐོག་ནས་ཨ་ནི་བརྙན་ཅིག་བཟོ་དགོས་དྲན་སོང་། ད་དེ་བརྙན་དེ་བཟོ་དུས་ཙམ་པ་ལ་རྩ་བའི་གི་འཛམ་བུ་གླིང་ལུང་པ་སུ་ཡིན་ན་དེ་གི་གཏེར་ཁ་གཏེར་རྫས་དེ་བེད་སྤྱོད་བཏང་ནས་འཕྲུལ་ཆས་བཟོ་ཡ་དང་དེ་འདྲའི་གི་བཟོ་གི་ཡོད་རེད་ལ། འཛམ་བུ་གླིང་གང་ཡིན་ལུང་པ་ག་བ་ནས་ཡིན་ན་ལ་དེ་གཏེར་རྫས་དེ་རག་རག་གི་ཡོད་རེད། ཡིན་ནའི་ད་ངས་དེ་རིང་བརྙན་བཟོ་ཡ་དེ་དེའི་གི་གཏེར་རྫས་དང་འབྲེལ་བའི་གི་ཐོག་ནས་མི་ནེ་རལ་དེ་དང་གི་འབྲེལ་བའི་གི་ཐོག་ནས་ཨ་ནི་ད་ལྟ་འཛམ་བུ་གླིང་གི་སྟོབས་འབྱོར་ཆེ་ཤོས་ཨ་རི་རེད། རྒྱ་ནག་རེད། ཁོ་རང་གཉིས་ཀྱི་འབྲེལ་བ་དང་ཨ་ནི་དེ་གི་གཏེར་ཁ་དེ་གི་ཡར་མར་འཛམ་བུ་གླིང་གི་ཚོང་འབྲེལ་གི་ཐོག་ནས་ག་འདྲ་འདྲ་བོ་ཡིན་མིན་གི་ཐོག་ནས་བརྙན་ཞིག་བཟོ་དགོས་དྲན་སོང་། འོ་དེ་འདྲ་རེད་ཤག་ད་དེ་ཡིན་དུས་ཙམ་པ་ལ་དེ་གི་རྒྱབ་ལྗོངས་ཟེར་གི་ན་འདྲ། དེ་འདྲའི་བཟོ་ལ་མ་བལྟས་ཚེ་ཞུ་བ་ཡིན་ན། ད་ལྟ་གཏེར་ཁ་གི་སྔོག་ཡ་ད་ལྟ་rare earth mineral ཟེར་ཡ་དེ་ཨ་ནི་འཛམ་བུ་གླིང་གི་དར་ཁྱབ་ཆེ་ཟེར་གི་ན་འདྲ། དེ་འདྲའི་འདྲ་བོ་ཞིག་ཚོང་གི་ཐོག་ནས་སླེབས་ཡ་དེ་1900ནང་དུ་བ་ལ་སླེབས་ཤག་དེ་གི་དེ་འདྲའི་གི་ཐོག་ནས་ཨ་ནི་1900ནང་དུ་བ་སླེབས་ཤག་ད་དེ་ཟེར་དུས་ཙམ་པ་ད་དང་པོ་དེའི་སྔོན་ལ་ངས་གི་འདི་ལབ་ན་དྲན་སོང་། ད་ལྟ་rare earth mineral ཟེར་དེ་བེད་སྤྱོད་ག་རེ་ལ་གཏོང་གི་འདུག་ཟེར་དེ་གཅིག་རྣམ་པ་ཚོར་སྔོན་ལ་བཤད་བཞག་ན་དེ་གི་ཕལ་ཆེར་ཕན་ཐོགས་ས་དྲན་སོང་། Rare earth mineral ཟེར་དེ་གཏེར་རྫས་དེ་ད་ད་ལྟ་ང་ཚོ་བེད་སྤྱོད་མ་གཏོང་ས་ཞིག་ཕལ་ཆེར་མི་འདུག་ཡིན་ནའི་ད་ལས་སླ་བོ་གོ་ལས་སླ་བོ་ཞིག་གི་ཐོག་ནས་བཤད་པ་ཡིན་ན་ང་ཚོ་ད་ལྟ་ད་མོ་ཊ་གཏོང་མཁན་དཔེ་མང་པོ་ཡོད་རེད། མོ་ཊ་གཏོང་དུས་ཙམ་པ་ལ་མོ་ཊ་གི་ནང་ལོགས་ལ་ད་ལྟ་ང་ཚོ་མོ་ཊ་གི་སྐུལ་ལྕག་དེ་ཚོ་འདུག་སེ་ཡར་མར་སྣུན་དུས་ཙམ་པ་ལ་འོག་ནས་ད་ལྟ་ང་ཚོ་ཆུང་ཆུང་ཅིག་མནན་ནས་སྐུལ་ལྕག་ཡར་རྒྱག་ཤེས་ཀྱི་ཡོད་རེད། མར་འདོན་འཐེན་ཡ་རེད། ཨ་ནི་ད་ལྟ་སྒལ་པ་བཞག་ས་དེ་འདུག་སེ་མར་སྙེ་ཡ་དང་དེ་འདྲ་ཞིག་ཡོད་རེད་བ། དེ་ཚོ་ཚང་མ་ལ་ད་ལྟ་rare earth mineral དེ་བེད་སྤྱོད་གཏོང་གི་ཡོད་རེད་ལབ་ཡོད། ད་ཁོང་ཚོ་ཡིན་ནའི་ལ་ད་དེ་ཁ་ཐུག་ཁོ་རང་དེ་གི་གཏེར་རྫས་དེ་བེད་སྤྱོད་གཏོང་དེ་འདྲ་བཟོ་གི་མི་འདུག་ཡིན་ནའི་ལ་གང་ལྟར་ད་ལྟ་དེ་གི་ད་རག་དཀའ་བའི་གི་གཏེར་རྫས་དེ་གཏེར་ཁ་དེ་བེད་སྤྱོད་གཏོང་ནས་ཁོང་ཚོ་གི་འདི་བཟོ་གི་འདུག་ད་ལྟ་magnet ད་ལྟ་ད་ང་ཚོ་བོད་སྐད་ཀྱི་ཐོག་ནས་ལྕགས་ཁབ་ཟེར་གི་རེད་ན་འགྲིག་གི་རེད། ལྕགས་རྒྱ་ཟེར་ན་དེ་འདྲ་འགྲིག་གི་རེད་བ། ལྕགས་དེ་ཚོ་རྒྱ་དེ་ཡ། འོ་དེ་བཟོ་གི་འདུག་ཨ་ནི་ད་ལྟ་ལྕགས་རྒྱ་དེ་ད་བེ་འཕྲུལ་ཆས་ག་བ་ལ་ཡིན་ན་བེད་སྤྱོད་གཏོང་གི་འདུག་ལྕགས་རྒྱ་བཟོ་ཡ་ལ་ཡང་ངེས་པ་དེ་ཡིན་གྱི་མེད་ཀྱི་ད་ལྟ་rare earth mineral ཟེར་ན་འདྲ། ད་ལྟ་རག་དཀའ་བའི་གི་གཏེར་རྫས་དེ་དེ་དགོས་ཀྱི་འདུག་གཏེར་ཁ་དེ། དེ་ཡོད་པ་ཡིན་ན་དེ་གི་ལྕགས་རྒྱ་བཟོ། ཨ་ནི་ད་ལྟ་ལྕགས་རྒྱ་དེ་གི་ད་འཛམ་བུ་གླིང་གི་ཅིག་གི་མོ་ཊ་བཟོ་ཡ་ཡིན་ན་རེད། གནམ་གྲུ་བཟོ་ཡ་ཡིན་ན་འདྲ། མེ་མདའ་འདྲ་མི་འདྲ་བཟོ་ཡ་ཡིན་ན་འདྲ། ད་ལྟ་ནམ་མཁའ་ལ་ད་ལྟ་ད་མེ་ཤུགས་འཕུར་མདའ་རེད། མི་སིལ་དང་དེ་འདྲ་ཟེར་གི་འདུག་དེ་འདྲ་བཟོ་ཡ་ཚང་མ་ལ་ད་ལྟ་ལྕགས་རྒྱ་དེ་ད་ལྟ་བེད་སྤྱོད་ཆེན་པོ་བྱས་མེད་དུ་མི་རུང་བ་ཞིག་རེད་འདུག་དེ་ཡིན་དུས་ཙམ་པ་ལ་ད་ལྟ་རག་དཀའ་བའི་གཏེར་རྫས་དེ་གི་གཏེར་ཁ་དེ་གི་ཨ་ནི་ལྕགས་རྒྱ་བཟོ་ཡ་བྱས། ཨ་ནི་ལྕགས་རྒྱ་དེ་ཚོ་ད་ད་ལྟ་མེ་མདའ་རེད། མཚོན་ཆ་རེད། མོ་ཊ་རེད། གནམ་གྲུ་རེད། མེ་ཤུགས་འཕུར་མདའ་རེད། དེ་ཚོ་ཚང་མ་ནང་གང་ལྟར་བེད་སྤྱོད་གཏོང་དགོས་ཀྱི་ཡོད་རེད་ལ། ཨ་རི་ལ་སྟོབས་འབྱོར་རྒྱལ་ཁབ་ལ་ཆ་མཚོན་པ་ཡིན་ན་དེ་གི་ད་ལྕགས་རྒྱ་དང་དེ་ཚོ་rare earth mineral དེ་མེད་དུ་མི་རུང་བ་ཞིག་ཆགས་བསྡད་ཀྱི་འདུག་དེ་འདྲ་འདྲ་བོ་ཅིག་རེད་ཤག་ད་བེད་སྤྱོད་གཏོང་ས་དེ་དེ་བྱས། ཨ་ནི་ད་གོང་དུ་ཞུ་བ་ནང་བཞིན་1990ནང་དུ་བ་ལ་ཨ་ནི་དེ་ད་ལྟ་rare earth mineral གཏེར་རྫས་ཟེར་ཡ་ད་ཨ་ནི་བེད་སྤྱོད་ཞེ་པོ་གཏོང་། འཛམ་བུ་གླིང་ལ་དར་ཁྱབ་ཞེ་པོ་འགྲོ་དེ་འདྲ་འདྲ་བོ་བྱས། ཨ་ནི་རྒྱ་ནག་གི་ཨ་ནི་ཐོན་ཆེ་ཤོས་འདྲ་བོ་རེད་འདུག་རྒྱ་ནག་གི་དེ་རྦད་དེ་འཛམ་བུ་གླིང་གི་ནང་ཞེ་པོ་བཟོ་གི་འདུག་རྒྱ་ནག་གི་བཟོ། རྒྱ་ནག་ཁོ་རང་ཚོ་གི་གོང་ཆེན་པོ་བྱས་ནས་བཙོང་། དེ་འདྲའི་འདྲ་བོ་བྱས་རྒྱ་ནག་གི་ད་ལྟ་འཛམ་བུ་གླིང་གི་ཚོང་འབྲེལ་ནང་ལོགས་ལ་བཙོང་འདུག་དེ་ཡིན་དུས་ཙམ་པ་ལ་ཨ་ནི་ད་ལྟ་འཇར་པན་གི་ ཨ་ནི་ད་རྒྱ་ནག་ལ་རྦད་དེ་ཁོ་རང་དེ་བརྟེན་བསྡད་ན་འགྲིག་གི་མི་འདུག་རྒྱ་ནག་གི་ཨ་ནི་གོང་ཆེན་པོ་ཞེ་པོ་བཟོ་གི་འདུག་ཟེར། འཇར་པན་ཁོ་རང་ཚོ་རང་གི་ཨ་ནི་ད་དེའི་གཡས་གཡོན་དུ་བ་ལ་ཨ་ནི་ག་རེ་ཟེར་དགོས་རེད། དེ་འདྲའི་གི་གཏེར་ཁ་དེ་རག་དཀའ་བའི་གཏེར་རྫས་དེ་བཟོ་ཡག་གི་ཐབས་ཤེས་གཏོང་དེ་འདྲའི་བཟོ་འདུག་དེ་བཟོ་དུས་ཙམ་པ་ལ་ཨ་ནི་ཡིན་ནའི་ད་རྒྱ་ནག་གི་གཏེར་རྫས་དེ་གོང་ཆུང་དྲགས་ནས་འཇར་པན་གི་ད་ལྟ་དེ་བཟོ་ས་དེ་ད་གཏེར་ཁ་སྔོག་ས་དེ་ཨ་ནི་བཟོ་གྲྭ་དེ་སྒོ་རྒྱག་དགོས་པའི་ཐུག་རེད་ཟེར་དེ་འདྲ་ལབ་གི་འདུག་གང་ཡིན་ཟེར་ན་ད་རྒྱ་ནག་གི་གཏེར་རྫས་དེ་གཏེར་ཁ་དེ་གོང་ཆུང་ཆུང་ཞེ་པོ་ཞིག་བཟོ་ལ་འཛམ་བུ་གླིང་གི་སྡིངས་ཆ་བཙོང་ཁང་བཙོང་གི་དུས་ཙམ་པ་ལ་འཇར་པན་གི་ཁོ་རང་ཚོ་བཙོང་ས་རག་གི་མ་རེད་བ། ད་མི་གཅིག་གི་ཕ་ཁྱུ་གོང་ཆུང་ཆུང་ཚོ་བཙོང་གི་ན་ཁྱོད་གོང་ཆེན་པོ་ཅིག་བཙོང་བས་ན་ཉོ་མཁན་རག་གི་ཡོད་མ་རེད་བ། དེ་རེད། ཨ་ནི་གཉིས་པ་དེ། ཨ་རི་ལ་ཡང་དེ་གི་བཟོ་གྲྭ་དེ་དེ་འདྲ་ཡོད་ས་རེད། ཡིན་ན་ཡང་ཨ་རི་གི་ད་ལྟ་འཇར་པན་ལ་དཀའ་ངལ་འཕྲད་པ་ནང་བཞིན་ད་ག་རང་འཕྲད་ནས་1998ལོ་ལ་ཨ་རི་གི་ད་ལྟ་བཟོ་གྲྭ་ཆེན་པོ་དེ་སྒོ་རྒྱག་གི་ཐུག་རེད་ཟེར་དེ་འདྲ་ལབ་གི་ཡོད། ད་རྒྱ་ནག་གི་ག་རེ་བྱས་ནས་གོང་ཆུང་ཆུང་ཅིག་བཙོང་ཐུབ་གི་ཡོད་རེད། ཨ་ནི་འཇར་པན་དང་ཨ་རི་དེ་ཚོ་ག་རེ་བྱས་ནས་གོང་ཆུང་ཆུང་བཟོ་ཐུབ་གི་ཡོད་མ་རེད་ཟེར་ཡ་འདྲ་བོ་དང་ག་རེ་བྱས་ནས་ཁོང་ཚོ་ནང་བཞིན་གི་ལེན་ཐུབ་གི་ཡོད་མ་རེད་ཟེར་བ་ཡིན་ན། ད་རྒྱ་ནག་ལ་རྩ་བའི་གི་ཅིག་ཁྲིམས་སྒྲིག་གཞི་ཡོད་མ་རེད་ཟེར་བ་ཡིན་ན་གང་འགྲིག་གི་ཡོད་མེད་མི་ཤེས་ཏེ། གང་ལ་བསྡད་མཁན་གཞུང་དེ་གི་དབུས་གཞུང་གི་ག་རེ་བཟོ་བཟོ་རེད་བ། གང་ནས་བཀའ་རྒྱ་ག་རེ་གཏོང་བ་ཡིན་ན་བཟོ་གྲྭ་དེ་ཚོ་ད་ག་རང་རེད་ལ། ཨ་ནི་གང་ནས་ཅིག་འགྲིག་གི་འདུག་ཟེར་ན་འོག་ནས་འགྲིག་གི་མི་འདུག་ཟེར་ཕེབས་མཁན་ཞིག་དང་དེ་འདྲ་ཡོད་མ་རེད་བ། འོ་དེ་གཅིག་རེད། དེ་ཡིན་དུས་ཙམ་པ་ཨ་རི་འདི་བ་འདྲ་བོ་ཡིན་ན་དཔེ་ཆ་བཞག་ན་དེ་འདྲའི་གི་གཏེར་ཁ་གི་གཏེར་རྫས་ཀྱི་སྔོག་བཤེར་བྱེད་དགོས་གི་ཡིན་ན་ཅིག་གི་གཞུང་ནས་ཆོག་མཆན་རག་དགོས་ཡ་བྱས། གྲོས་ཚོགས་ནས་ཐག་བཅད་དགོས་ཡ་བྱས། དེ་མ་ཤེས་ད་ལྟ་ཁོར་ཡུག་སྲུང་སྐྱོབ་ཚོགས་པ་ཟེར་ཁོར་ཡུག་ལ་ལྟ་མཁན་དེ་ཚོ་མཉམ་དུ་ལ་གྲོས་མོལ་བྱས། དེ་ཚོ་མཉམ་དུ་ས་ནས་བཀའ་འཁྲོལ་ཐོབ། དེ་འདྲའི་གི་མང་པོ་ཞིག་བཟོ་དགོས་ཀྱི་ཡོད་རེད་ལ། དེ་མ་ཚད་གི་ད་དེ་ལ་གཏེར་ཁ་སྔོག་རྫས་བྱེད་མཁན་ལ་མི་དེ་ཚོ་ལ་ཅིག་གི་ཁོ་རང་གླ་ཆ་བས་ཡིན་ན་རེད། ཅིག་ཚད་དང་ལྡན་པ་སྤྲད་ཡ་བྱས་དེ་འདྲའི་གི་འགྲོ་སོང་ཆེན་པོ་ཞེ་པོ་ཞིག་ཡོད་རེད་ལ། ཨ་ནི་དུས་ཚོད་ཞེ་པོ་ཞིག་འགོར་གི་འདུག་ད་རྒྱ་ནག་འདྲ་བོ་ཞིག་ཡིན་ན་གཏེར་ཁ་སྔོག་མཁན་མི་དེ་ཚོ་གོང་ཆུང་ཆུང་བྱས། ཨ་ནི་གཞུང་ཕར་ཕྱོགས་ཚུར་ཕྱོགས་ནས་ཆོག་མཆན་ཞུ་དགོས་ས་ཡོད་མ་རེད་ལ། ཨ་ནི་ཁོར་ཡུག་ལ་དེ་གི་ཟེར་ཨ་རི་འདི་བ་ལ་ཅིག་གི་དོ་སྣང་སྤྲད་པ་ནང་བཞིན་ཁོར་ཡུག་སྐོར་ལ་རྒྱ་ནག་ལ་ཁས་དོ་སྣང་སྤྲད་གི་མི་འདུག་ལ། ཨ་ནི་དེ་མ་ཚད་གི་ཅིག་གི་ཁོར་ཡུག་སྲུང་སྐྱོབ་ཚོགས་པ་ཡོད་པ་ཡིན་ན་ལས་ད་དབུས་གཞུང་གི་ཡ་གི་མི་བཀའ་འཁྲོལ་ཞིག་གཏོང་ཐུབ་སོང་བ་ཡིན་ན་འོག་ནས་ད་སྐད་རྒྱག་ཕན་ཉེན་ཟེར་མཁན་ཡོད་མ་རེད་བ། རྒྱ་ནག་ལ་དེ་འདྲའི་འདྲ་བོ་རྒྱུ་མཚན་དེ་འདྲའི་འདྲ་བོ་ལ་བརྟེན་ནས་དཔེ་ཆོག་པ་བཞག་པ་ཡིན་ན་ལོ་གཅིག་ལ་དེ་བཟོ་དགོས་ཡ་དེ་གྲངས་ཀ་དེ། ཨ་རི་གི་20%འདྲ་བོ་ཞིག་བཟོ་ཐུབ་ཀྱི་ཡིན་ན་རྒྱ་ནག་གི་60%་70་བཟོ་བཞག་གི་འདུག་ད་ལྟ་དེ་གཏེར་རྫས་དེ་ཚོ། དེ་ཡིན་དུས་ཙམ་པ་རྒྱུ་མཚན་དེ་འདྲ་ཞིག་ལ་བརྟེན་ནས་ད་རྒྱ་ནག་གི་མང་པོ་བཟོ་ཐུབ་ཀྱི་ཡོད་པ་སོང་ཙང་རྒྱ་ནག་གི་དེ་གའི་མང་པོ་བཟོ་བ་ནང་བཞིན་འཛམ་བུ་གླིང་གི་ཚོང་ར་ནང་ལ་གོང་ཆུང་ཆུང་ཅིག་བཙོང་གི་དུས་ཙམ་པ་ལ་ཨ་ནི་ཨ་རི་དང་ད་ལྟ་འཇར་པན་གི་བཟོ་གྲྭ་དེ་ཚོ་བརྐུས་དེ་ཡ་དང་དེ་འདྲ་བྱུང་ནས་1998ལོ་དེ་འདྲ་བྱུང་ཤག་ཨ་ནི་ད་1998ལོ་དེ་བྱུང་རེད་ལ། ཨ་ནི་འཇར་པན་ཡིན་ན་རེད། ཨ་རི་ཡིན་ན་རེད། འཛམ་བུ་གླིང་གང་ས་ནས་ད་རྒྱ་ནག་ས་ནས་མུ་མཐུད་ནས་ཉོ་རྒྱ་མི་ལ་རྒྱ་ནག་ལ་དེ་བརྟེན་ནས་བསྡད་གི་འདུག་ད་ཨ་རི་ཡིན་ན་རེད། འཇར་པན་ཁོང་ཚོ་ཚང་མས་གི་བེད་སྤྱོད་གཏོང་གི་ཡོད་དེ་ཡིན་ན་རྒྱ་ནག་ལ་མུ་མཐུད་ནས་བརྟེན་རྒྱ་ནག་ས་ནས་ཉོ། འོ་དུས་སུ་བཟོ་བསྡད་བསྡད་འདུག་ད་དེ་འདྲ་བཟོ་རེད་ལ། ཨ་ནི་2004གི་ལོ་ལ་ཨ་ནི་ད་ལྟ་འཛམ་བུ་གླིང་གི་ད་ལྟ་བཟོ་གྲྭ་ད་མེག་ནེཊ་ཟེར་གི་ན་ལྕགས་འཇའ་དེ་འདྲའི་བཟོ་གྲྭ་ཆེན་པོ་དེ་འདྲ་གི་ཨ་ནི་ཞིབ་འཇུག་བཟོ་ལྟ་གི་དུས་ཙམ་པ་ལ་2004གི་ནས་འགོ་བཙུགས་ནས་འཛམ་བུ་གླིང་གི་ད་ལྟ་དེ་གི་ཚོང་ར་དེ་གི་ནང་ན་78%དེ་རྒྱ་མིའི་མགོ་ལ་རེད་འདུག་ལབ་གི་འདུག་ད་དཔེ་ཆ་བཞག་ན་འཛམ་བུ་གླིང་ལ་ད་ལྟ་དེ་ལྕགས་འཇའ་དང་ད་ལྟ་གཏེར་རྫས་དེ་ཚོ་ལ་གཏོང་ཡ་དེ་78%དེ་མང་ཆེ་ཤོས་དེ་དཔེ་དེ་མང་པོ་བརྒྱ་ནས་100%ནས་དེ་འདྲའི་མང་པོ་ཞིག་རྒྱ་ནག་གིས་གཏོང་གི་འདུག་ཟེར། གཞན་དག་ལུང་པ་དེ་ཚོ་གིས་ད་ཆུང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 ་མ་ཞིག་གཏོང་ཐུབ་ཀྱི་མི་འདུག་ཟེར། 100%ནས་78%རྒྱ་མི་གིས་གཏོང་པ་ཡིན་ན་ཨ་ནི་ལྷག་མ་དེ་ཚོ་ཚང་མ་ད་ཅིག་གི་ལུང་པ་ག་ཡིན་མ་ཟེར་ན་ཏིས་ཏིས་སླེབས་གི་ཡོད་ར། དེ་འདྲའི་འདྲ་བོ་ཡོད་དེ། དེ་ད་འཛམ་བུ་གླིང་གི་དེ་འདྲའི་གི་གཏེར་ཁ་གཏེར་རྫས་དེ་འདྲའི་གི་བེད་སྤྱོད་ཆེན་པོ་སྣེ་རིགས་གཅིག་དེ་78%དེ་རྒྱ་ནག་ལ་བརྟེན་དགོས་གི་སླེབས་ཚར་རེད། ད་རྒྱ་ནག་ལ་དཔེ་དེ་དབང་ཆ་ཟེར་གི་ན་འདྲ་ཤུགས་འདྲ་བོ་དེ་ཞེ་པོ་ཅིག་སླེབས་ཚར་བ་ར། འོ་དེ་འདྲ་རེད་དེ་ཤ། ཨ་ནི་ཡིན་ནའི་ད་དེ་མགོ་ལ་སུ་གང་ཅིག་གི་ཁ་གཏད་གཅོག་ཡ་ཟེར་ན་འདྲ་དེ་འདྲའི་གི་ད་བྱུང་ཡོད་མ་རེད། མུ་མཐུད་ནས་འགྲོ་འདུག་ཨ་ནི་དེ་ནས་མ་ཡོང་དུས་ཙམ་པ་ད་2010གི་ལོ་ལ་ད་ལྟ་ད་2010གི་ལོ་ལ་ངས་ཁ་སང་ཕར་དེ་མགོ་ལ་ཞིབ་འཇུག་བཟོ་འགྲོ་དུས་ཙམ་པ་2010གི་ལོ་ལ་འཇར་པན་དང་ད་ལྟ་རྒྱ་ནག་གཉིས་ཏོག་ཙམ་རྙོག་དྲ་སླེབས་འདུག་2010གི་ལོ་ལ་ད་ལྟ་ཐའེ་ཝན་གི་དེ་བ་ནུབ་ཕྱོགས་དེ་བ་ལ་ཨ་ནི་ཨའི་ལེན་ཌི་ཟེར་དེ་འདྲ་ཅིག་ཡོད་རེད་ཟེར། ཨ་ནི་དམིགས་བསལ་གི་ད་འདི་ཐའེ་ཝན་གི་རེད། འཇར་པན་རེད། རྒྱ་མི་གི་རེད་ཟེར་ལ་ཁེ་བདག་དབང་འདྲ་བོ་བྱེད་གི་མེད་ཡིན་ས་རེད། ཡིན་ན་2010གི་ལོ་ལ་འཇར་པན་དང་ཨ་རི་གཉིས་དེ་མགོ་ལ་ད་ཅིག་ཅིག་མི་དུ་མ་ཟེར་ན་ཁ་རྩོད་ཐོན་འདུག་གཅིག་གི་ང་རང་ཚོ་དེ་འཇར་པན་གི་འདི་མཚོ་དེ་ཨའི་ལེན་ཌི་དེ་ང་ཚོ་ལ་བདག་གི་རེད་ཟེར། རྒྱ་ནག་གི་ང་ཚོ་ལ་བདག་གི་རེད་ཟེར། འཇར་པན་དང་རྒྱ་ནག་གཉིས་ག་འདི་2010གི་ལོ་ལ་དེ་འདྲ་རྩོད་ཆུང་ཆུང་ཞིག་ཤོར་བ་རེད་ཟེར་དེ་ལབ་གི་ཡོད། དེ་རྩོད་ཤོར་དུས་ཙམ་པ་ལ་ཨ་ནི་རྒྱ་ནག་འཇར་པན་ལ་ཁོང་ཁྲོ་འདྲ་ཟ་ནས་རྒྱ་ནག་གི་ འཇར་པན་དཔལ་འབྱོར་ལ་སྙད་བཙལ་ཡ་ཆེད་དུ་ད་ལྟ་rare earth mineral ཟེར་ད་ལྟ་གཏེར་རྫས་རོ་དཀའ་བའི་གཏེར་རྫས་དེ་འཇར་པན་ལ་ཟླ་བ་6ནས་བཙོང་ཡོད་མ་རེད་ཟེར། དེ་མ་བཙོང་བ་ཐོག་ནས་རྦད་དེ་འཇར་པན་ལུང་པ་ཁོ་རང་རྦད་དེ་དཔལ་འབྱོར་ཐོག་ནས་ད་རྦད་དེ་ཁོ་རང་བརྐུས་ཐུབ་རེད་ཟེར་ན་འགྲིག་གི་ཡོད་པ་ཞིག་རྦད་དེ་ཧང་སང་ཡག་གི་དཀའ་ངལ་ཞེ་པོ་ཞིག་འཕྲད་པ་རེད་ཟེར་ལ་དེ་ལབ་གི་འདུག་ཨ་ནི་དེ་དཀའ་ངལ་འཕྲད་གི་དུས་ཙམ་པ་ལ་ཨ་ནི་འཛམ་བུ་གླིང་ཚང་མ་གི་དམིགས་བསལ་ད་འཛམ་བུ་གླིང་ཚང་མ་ཆེ་དམིགས་བསལ་གི་ཨ་རི་འདྲ་བོ་ཡིན་ན་ཨོ་ད་དེ་གི་རོ་དཀའ་བའི་གི་གཏེར་རྫས་དེ་སྐོར་ལ་ང་རང་ཚོ་རང་གི་ཤུགས་རྒྱག་ཡ་ལ་རང་ཁ་རང་གསོ་རང་སོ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 ་གི་རྐང་པ་མགོ་གཅིག་ལངས་མ་ཐུབ་ན། དེའི་གི་གཏེར་རྫས་དེ་ནི་མེད་དུ་མི་རུང་བ་ཞིག་རེད། རྒྱ་ནག་ལ་མུ་མཐུད་བརྟེན་བསྡད་བསྡད་པ་ཡིན་ན། རྦད་དེ་རྗེས་མ་ལ་དཀའ་ངལ་ཞེ་པོ་ཞིག་འཕྲད་གི་ས་རེད། ཨ་ནི་འཇར་པན་ལ་ད་ལྟ་དཀའ་ངལ་འདི་འདྲ་ཞིག་འཕྲད་གི་རེད། འདི་ང་ཚོ་གི་དེ་གི་ལེ་སན་དུ་མ་ཟིན་ན་ད་ཉུང་ཉུང་ཞིག་རེད། རྗེས་མ་ང་ཚོ་ལ་དཀའ་ངལ་ཞེ་པོ་ཞིག་འཕྲད་གི་ས་རེད། ད་ང་ཚོ་ཤུགས་རྒྱག་དགོས་གི་འདུག་ཟེར། དེ་སྐབས་སུ་ལ་ད་ལྟ་ད་ཨ་རི་གི་སྲིད་འཛིན་དེ་2010ལ་ཨོ་བྷ་མ་རེད་བ། ཨ་ནི་དེ་མ་ཟད་ཕྱི་སྲིད་གི་ད་ལྟ་དྲུང་ཆེན་དེ་ད་ལྟ་ཧི་ལ་རི་ཁི་ལིན་ཊོན་ཡིན་དྲན་སོང་། ཁོ་རང་ཚོ་གི་དཔེ་དེ་གཏམ་བཤད་ནང་དེ་འདྲའི་མང་པོ་བཤད་འདུག་ད་ལྟ་རོ་དཀའ་བའི་གི་གཏེར་རྫས་དེ་རྒྱ་ནག་ལ་ང་ཚོ་བརྟེན་ཡ་མི་འདུག་ང་རང་ཚོ་རང་ཁ་རང་གསོ་བཟོ་དགོས་ཀྱི་འདུག་ཟེར་2010གི་ལོ་ལ་ཤུགས་ཞེ་པོ་ཞིག་བརྒྱབ་པ་རེད་ཟེར། དེ་ཡིན་དུས་ཙམ་པ་ལ་2010ལ་ཤུགས་བརྒྱབ་པའི་རྐྱེན་གྱིས་ཨ་ནི་ད་ལྟ་ད་དེ་འགོ་ལ་2010ལ་ཤུགས་བརྒྱབ་པའི་རྐྱེན་གྱིས་གྲོས་ཚོགས་ནང་ལ་ཡར་མར་གྲོས་འཆར་འགྲོ་ཡ་རེད། ཨ་ནི་ད་ལྟ་ཁོར་ཡུག་སྲུང་སྐྱོབ་ཚོགས་པ་ས་ནས་ཅིག་ཅིག་ཆོག་མཆན་བྱེད་ཡ་ཡིན་ན་འདྲ། ཅིག་ཅིག་དཔལ་འབྱོར་ཐོག་ནས་ཕར་ཚུར་བགོ་བཤའ་རྒྱག་ཡ་ཡིན་ན་འདྲ། 2014ལོ་ལ་ཨ་རི་གི་ད་ལྟ་ཁ་ལི་ཧྥོར་ནི་ཡ་ལ་ཨ་ནི་ད་དེ་འདྲའི་གི་བཟོ་གྲྭ་ཆེན་པོ་ཞེ་པོ་ཞིག་ཟེར་ན་དེ་འདྲ་བཙུགས་པ་རེད་ཟེར། ད་ལྟ་rare earth mineral ཟེར་ད་ག་རེ་ཟེར་དགོས་རེད། རོ་དཀའ་བའི་གཏེར་རྫས་དེ་སྔོག་ཡ་ཆེད་ཨ་ནི་དེ་འདྲ་བཟོ་བ་ལ་སོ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 ་རང་ཁ་རང་གསོ་བཟོ་ཡ་ཆེད་དུ་རྒྱ་ནག་ལ་བརྟེན་མ་དགོས་པའི་ཐོག་ནས་2014ལ། 2014ལ་ཨ་ནི་ཞེ་པོ་ཞིག་འགོ་བཙུགས་ལ། ད་སྔ་མ་1998ལ་མར་སྒོ་བརྒྱབ་རེད་དེ། ཡིན་ནའི་ད་2014ལོ་ཤར་དུ་ཡང་ད་རང་ཁ་རང་གསོ་བཟོ་དགོས་ཀྱི་འདུག་ཟེར་ལ་ཨ་རི་ལ་དེ་འདྲ་བཟོ་ཡ་གི་ཐབས་ཤེས་གཏོང་གི་རེད་ཟེར་དེ་འདྲ་ལབ་གི་འདུག་ཡིན་ནའི་2014ལོ་ཨ་རི་གི་དེ་འདྲ་བཟོ་གི་དུས་ཙམ་པ་ལ་ཡང་ཤར་དུ་རྒྱ་ནག་གི་རྦད་དེ་དེ་འདྲ་གཏེར་ཁ་གཏེར་རྫས། རོ་དཀའ་བའི་གཏེར་རྫས་དེ་རྒྱ་ནག་ལ་ད་དཔེ་དེ་སྔ་མ་ནས་ཞེ་པོ་གསོག་བཞག་ཡོད་ས་ཡ་གསོག་ཡོད་ས་ར། ཁོ་རང་ཚོ་གི་མུ་མཐུད་ནས་དེ་གཏེར་ཁ་སྔོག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 ་ཨ་ནི་འཛམ་བུ་གླིང་བཙོང་གི་བཙོང་གི་བཟོ་ཡིན་ནས་ཁོ་རང་ཚོ་གི་ཞེ་པོ་ཉར་གི་ཡོད་ས་ར་ཡ་གི་གསོག་ནས། ཨ་ནི་2014ལོ་ལ་ཨ་རི་གི་དེ་གི་བཟོ་གྲྭ་སྒོ་ཕྱེ་གི་དུས་ཙམ་པ་རྒྱ་ནག་གི་ཡང་ཅིག་ཨ་རི་ལ་སྙད་རྩ་བོ་དུ་མ་ཟིན་ན། རྦད་དེ་ཁོ་རང་མེད་ཆུ་ལོག་རྒྱུག་པ་ནང་བཞིན་ལ་རྦད་དེ་མང་པོ་ཞེ་པོ་ཅིག་འཛམ་བུ་གླིང་གི་ཚོང་འབྲེལ་གི་ག་རེ་ཟེར་དགོས་རེད་མ། དྲ་རྒྱ་གི་ཐོག་ལ་ཞེ་པོ་ཅིག་བཀྲམ་པ་རེད་ཟེར། ད་ཚོང་འབྲེལ་གི་ཐོག་ནས་མར་བཙོངས་ནས་འཛམ་བུ་གླིང་གི་ཚོང་ར་ནང་ལ་རྦད་དེ་གོང་ཆུང་ཆུང་ཞེ་པོ་བཟོ་ཞེ་པོ་ཅིག་བཙོངས་རེད་ཟེར། 2015ལོར། རྒྱུ་མཚན་དེ་ལ་བལྟས་ནས་ཡང་ཤར་དུ་ཨ་རི་གི་ད་ལྟ་བཟོ་གྲྭ་ཆེན་པོ་དེ་2015ལོ་ལ་སྒོ་འབྱེད་ཀྱི་ཐོན་འདུག་ད་དཔེ་ཆ་བཞག་པ་ཡིན་ན། ཅ་ལག་གཅིག་རྒྱ་ནག་གི་སྒོར་མོ་1བཟོ་བཙོང་བ་ཆ་བཞག་ཨ་རི་གི་སྒོར་མོ་15བཟོ་བཙོང་གི་ཡིན་ན་འཛམ་བུ་གླིང་ཚང་མས་གི་རྒྱ་ནག་ས་ནས་ཉོ་བཞག་གི་བ། འོ་རྒྱུ་མཚན་དེ་འདྲའི་འདྲ་བོ་ཞིག་བསྟན་ནས་ཨ་ནི་ཨ་རི་གི་རྦད་དེ་ཁོ་རང་ཚོང་དེ་ད་ལྟ་བརྐུས་དེ་ཡང་2015ལོ་ལ་སྒོ་འབྱེད་ཀྱི་ཐུབ་པ་རེད་ཟེར་ལ། དེ་འདྲའི་ལབ་གི་འདུག་ཁོང་ཚོ། ད་ལྟ་དེ་གི་ད་ཅིག་གི་ག་རེ་ཟེར་དགོས་རེད། རྒྱབ་ལྗོངས་དུ་མ་ཟིན་ན་ཅིག་གི་རོ་དཀའ་བའི་གི་གཏེར་ཁ་གི་རིགས་གཏེར་རྫས་དེ་དེ་འདྲའི་འདྲ་བོ་ཅིག་རེད་དེ་ཤག་ད་ལྟ་ཁོང་ཚོ་གི་བཟོ་དུས་ཙམ་པ་ལ་དེ་ནང་ལ་ཁོང་ཚོ་གི་པར་བཞག་འདུག་ཅིག་གི་ང་ཚོ་གི་དེ་བཟོ་གི་ཡ། མཚོན་ཆ། ཀོ་ཧྥི་བཟོ་ཡ། ཀོ་ཧྥི་བཟོ་བ་ནང་བཞིན་འདྲ་བོ་ཅིག་རེད་དེ་ཤག་དེ་འདྲའི་དྲ་ཐོག་དུ་བ་ལ་བརྙན་འདྲ་བོ་དེ་འདྲའི་འདུག་བལྟས་པ་ཡིན་ན་ཅིག་གི་རི་སྒང་ལ་རྦད་དེ་དོང་ཆེན་པོ་དེ་འདྲ་བརྐོ། དེ་ནང་ལ་ཅིག་གི་ག་རེ་ཟེར་དགོས་རེད། འབར་རྫས་གི་རིགས་ཟེར་ན་རྫས་འགྱུར་གི་རིགས་ཤུགས་ཆེན་པོ་དེ་འདྲ་གཡུག་ཨ་ནི་འོག་ནས་མ་གི་ད་ས་ཡ་གི་མར་ཞུ་ནས་ཆུ་འཇམ་སླེབས་གི་འདུག་ཆུ་འཇམ་གི་དུས་ཙམ་པ་ཁོང་ཚོ་གི་མ་གི་ཀྲུ་ཀྲུ་འདྲ་བོ་གཏོང་ཅིག་བཙོག་གི་འདུག་ད་ག་འདྲ་དེ་འདྲ་རེད་ཤག་ཡིན་ནའི་ད་ཁོང་ཚོ་གི་གལ་ཆེ་ཤོས་ཅིག་ལབ་ཡ་དེ། རྒྱ་ནག་ལ་དེ་མང་པོ་ཡོད་ཟེར་དེ་དཔེ་དེ་རྒྱ་ནག་གི་ལུང་པ་ལ་དེ་ཡོད། ལུང་པ་གཞན་དག་ལ་དེ་མེད་ཡ་དེ་རྩ་བ་ཉིད་ནས་མ་རེད་ཟེར། ལུང་པ་ག་བ་ཡིན་ན་ཡོད་རེད་ཟེར། ཡིན་ནའི་ད་རྒྱ་ནག་ལ་དེ་མང་ཡ་དེ་ད་གིན་གོང་ལ་ཞུ་བ་ནང་བཞིན་ཅིག་ཆོག་མཆན་ཞུ་མི་དགོས་ཡ་དང་ཁོར་ཡུག་ལ་བརྩི་སྲུང་མི་བཟོ་ཡ་དང་ཨ་ནི་མི་དེ་ལས་ཀ་བྱེད་མཁན་དེ་ཚོ་གོང་ཆུང་ཆུང་རག་གི་ཡོད་པ་ཅན། ཨ་ནི་དེ་མ་ཟད་ད་སྔ་མ་1990དུ་བ་ནས་རྒྱ་ནག་གི་རྦད་དེ་གསོག་བསྡད་གི་ས་ར་དེ་ཞེ་པོ་བཟོ་ནས། འོ་དེ་བྱས་ནས་ད་ལྟ་འཛམ་བུ་གླིང་གི་ནང་ལ་ད་དེ་མང་ཤོས་འདྲ་བོ་དེ་ཨ་ནི་རྒྱ་ནག་ལ་ཡོད་རེད་ཟེར། འོ་དེ་འདྲ་ཅིག་ལབ་གི་འདུག་ཨ་ནི་ད་དེ་ཡིན་དུས་ཙམ་པ་ལ། ད་2015ལོ་ལ་ཨ་རི་གི་ད་ལྟ་བཟོ་གྲྭ་དེ་མར་སྒོ་བརྒྱབ་པ་རེད། དེ་བྱས། ཨ་ནི་ད་དེ་བརྒྱུད་ནས་ཨ་རི་གི་བཟོ་གྲྭ་སྒོ་བརྒྱབ་ཚར་ཡང་ཅིག་ཅིག་མུ་མཐུད་ནས་ད་ཨ་རི་ཡིན་ན་རེད། འཇར་པན་ཡིན་ན་རེད། ལུང་པ་གང་ཡིན་ག་ས་ནས་རྒྱ་ནག་གི་ས་ནས་ཉོ་བསྡད་གི་ཡོད་རེད་བ། རྒྱ་ནག་ས་ནས་མུ་མཐུད་ནས་ཉོ་གི་ཡོད་ས་རེད། ཨ་ནི་ད་ཉེ་ཆར་ལ་ད་ ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕ་ཡར་སླེབས་དུས་ཙམ་པ་ལ། རྒྱ་ནག་མཉམ་དུ་ཕར་ཚུར་གྱི་ཚོང་འབྲེལ་གྱི་ཐོག་ནས། ཚོང་འབྲེལ་གྱི་ཐོག་ནས་དམག་རྒྱག་ཡ་རེད། སྒོ་ཁྲལ་སྤར་ཡ་རེད། དེ་འདྲ་ཞིག་མང་པོ་ཞིག་སླེབས་རེད། རྒྱུ་མཚན་དེ་འདྲ་ལ་བརྟེན་ནས་ཨ་ནི་ད་ལོ་ད་2025ཕྱི་ཟླ་4པའི་གི་ནང་ལོགས་ལ། རྒྱ་ནག་གི་ད་ལྟ་ཨ་རི་ལ་གཏེར་རྫས་བཙོང་ཡ་དེ་ཨ་ནི་ཉུང་རུ་གཏོང་གི་རེད་ཟེར་ཡ་ལ་དེ་ལབ་གི་འདུག་སྔོན་མ་ལ་ད་ལྟ་2010གི་ལོ་ལ་འཇར་པན་ལ་དཔེ་ད་སྔོན་ཙམ་ལ་གཏེར་རྫས་བཙོང་ཡ་དེ་མཚམས་བཞག་པ་ནང་བཞིན། ཨ་ནི་ད་ལྟ་ད་ལོ་གི་ད་ཕྱི་ཟླ་4པའི་ནང་ལོགས་ལ་འགོ་བཙུགས་ནས་རྒྱ་ནག་གི་ཨ་རི་ལ་གཏེར་རྫས་བཙོང་ཡ་དེ། དཔེ་ཆ་བཞག་ན། འདི་སྔོན་ལ་བརྒྱ་ཆ་25འདྲ་ཞིག་བཙོང་གི་ཡིན་ན། ད་25ནང་ནས་བརྒྱ་ཆ་ཕྱེད་ཀ་དེ་མར་བཅག་ནས་མ་གཞི་ཨ་ནི་ཨ་རི་ལ་བཙོང་རོགས་བྱེད་ཀྱི་ཡོད་མ་རེད་ཟེར་དེ་ལབ་གི་འདུག་ཨ་ནི་ད་རྒྱ་ནག་གི་ཨ་རི་ལ་དེ་མ་ཚད་བཙོང་རོགས་མི་བཟོ་ཡ་དེ་རྦད་དེ་སྲིད་གཏོང་ནས་དེ་ཞེ་པོ་བཟོ་འདུག་གང་ཡིན་ཟེར་ན། ཨ་རི་ལ་དེ་གི་གཏེར་རྫས་དེ་མ་རག་པ་ཡིན་ན་ཨ་རི་གཅིག་པོ་གྱོང་རག་གི་མི་འདུག་ཨ་རི་གི་ཚོང་འབྲེལ་བྱེད་བསྡད་ས་གཞན་དག་ཚང་མ་གྱོང་རག་གི་འདུག་དཔེ་ཆ་བཞག་ན་ད་ལྟ་འདྲ་བ་ཡིན་ན། ཨ་རི་གི་མཚོན་ཆ་གི་ཐོག་ནས་རོགས་པ་བཟོ་ཡ་དེ་ད་ལྟ་ཨི་ཟི་རལ་ལ་ཞེ་པོ་བཟོ་གི་ཡོད་རེད། དེ་མ་ཚད་གི་སྔོན་མ་ད་ཨ་རི་གི་སྲིད་འཛིན་ཇོ་བྷའི་ཌེན་ཡིན་པའི་སྐབས་སུ་ཡུ་ཁུ་རེན་ལ་ཞེ་པོ་བཟོ་གི་འདུག་དེ་རེད། ད་ཨ་རི་གི་དེ་གི་ཅ་ལག་དང་རྫས་འགྱུར་གི་རིགས་དེ་མ་རག་ལ་ཨ་ནི་མེ་ཤུགས་འཕུར་མདའ་དང་མེ་མདའ་དང་དེ་འདྲའི་བཟོ་མ་ཐུབ་པ་ཡིན་ན། ཨ་ནི་ལུང་པ་གཞན་དག་ལ་ཕར་ཨ་རི་གི་ཚོང་འབྲེལ་བྱེད་ས་དེ་ཚོ་དཀའ་ངལ་འཕྲད་འགྲོ་གི་རེད་བ། འོ་རྒྱུ་མཚན་དེ་འདྲ་ཞིག་བརྟེན་ནས་ད་རྒྱ་མི་གི་ཅིག་ཆབ་སྲིད་འཕྲོག་ཟེར་གི་ན་འདྲ། རྒྱ་མི་གི་དེ་ད་ལོ་ཕྱི་ཟླ་4པ་ནས་བཟུང་ལ་ཨ་ནི་ཨ་རི་ལ་རྦད་དེ་ཉུང་རུ་ཉུང་རུ་གཏོང་ཉུང་རུ་ཉུང་རུ་གཏོང་ཞེ་པོ་ཉུང་རུ་གཏོང་རེད་གཏོང་རེད་ཟེར་དེ་ལབ་གི་འདུག་ཨ་ནི་ཕྱི་ཟླ་4པ་ནས་འགོ་བཙུགས། ད་ཁ་སང་ཕྱི་ཟླ་5པ་ལ་ཨ་ནི་དེ་བཟོ་སོང་། ཨ་ནི་དེ་བཟོ་ཕྱི་ཟླ་5པ་ལ་ད་ལྟ་ཨ་རི་གི་ཌོ་ནལ་ཊམ་སྲིད་གཞུང་གི་སྐུ་ཚབ་དང་རྒྱ་ནག་གི་སྐུ་ཚབ་དེ་ཚོ་ད་ལྟ་རྣམ་པ་ཚོ་ཕལ་ཆེར་དྲན་གྱི་རེད། ཕྱི་ཟླ་5པ་ནང་ལ་སུད་སི་ལ་ཁོང་ཚོ་ཚོང་འབྲེལ་གྱི་ཐོག་ནས་ཚོགས་འདུ་ཅིག་ཚོགས་རེད་བ། དེ་ཚོགས་འདུ་ཅིག་ཚོགས་པ་རེད། ཨ་ནི་སུད་སི་ལ་ཚོགས་འདུ་ཚོགས་ཚར་བ་དང་ཨ་ནི་ཡག་པོ་ཆགས་སོང་ཟེར་ཞེ་པོ་ཁོང་ཚོ་ཚོ་ཕར་ཕྱོགས་ཚུར་ཕྱོགས་གཉིས་ཆ་དེ་ལབ་གི་འདུག་ཡིན་ནའི་ལས་ད་དེ་གཞི་ལ་ཚོགས་འདུ་ཚར་ནས་ཉི་མ་ཁ་ཤས་དུས་མ་འགྲོ་སྔོན་ནས་ཡང་རྒྱ་ནག་དང་ཨ་རི་གཉིས་ཆ་ཕར་ཚུར་ཁ་གཏོང་ཡ་འགོ་ཚུགས་སོང་། ཌོ་ནལ་ཊམ་གི་ལབ་ཡ་ལ་ཨ་ནི་ཞི་ཅིན་ཕིང་དེ་ཁ་ཚོ་ཚོགས་འདུ་ཚོགས་པ་ནང་བཞིན་གི་ཨ་ནི་ཁོ་རང་སྐད་ཆ་བཤད་པ་ནང་བཞིན་ཚིག་ཐོག་བསྡད་མ་སོང་ཟེར། རྒྱ་ནག་གི་ལབ་ཡ་ལ་ཌོ་ནལ་ཊམ་བསྡད་མ་སོང་ཟེར། གང་ལྟར་ཅིག་སུད་སི་ལ་ཚོགས་འདུ་ཚོགས་རྒྱུ་དེ་ནུས་མེད་འདྲ་བོ་ཞིག་ཆགས་པ་རེད། དེ་ནུས་མེད་ཆགས་གི་དུས་ཙམ་པ་ལ་ཨ་ནི་ད་དེ་བཟོ་དུས་ཙམ་པ་ལ་ཨ་ནི་ད་ལྟ་རྒྱ་ནག་གི་ད་ལྟ་དེ་འདི་རག་དཀའ་བའི་གཏེར་རྫས་དེ་དཔེ་ཨ་རི་ལ་བཙོང་ཡ་དེ་བརྒྱ་ཆ་100ནས་100སྒོ་འབྱེད་བྱས་པ་རེད་ཟེར་དེ་ལབ་གི་འདུག་ད་དཔེ་ཆ་ཡིན་ན་ཨ་རི་ལ་རྒྱ་ནག་ལ་རྒྱ་ནག་ནས་ཨ་རི་ལ་བཙོང་མི་བཙོང་དེ་རྒྱ་ནག་གི་མི་ལས་ཁོ་རང་ཚོ་བཟོ་གྲྭ་དེ་ཚོ་ག་རེ་བྱེད་ཀྱི་རེད་བ། ད་འདི་བ་ནང་བཞིན་ཡོད་མ་རེད། རང་དབང་དང་དེ་འདྲ་ཡོད་མ་རེད། ཁོ་རང་ཚོ་གང་ནས་བཀའ་ཞིག་གཏོང་ན་མ་གི་གི་བཟོ་གྲྭ་དེ་ཚོ་ཁ་ཉན་བསྡད་ཡ་མ་ཤི་ཅི་གང་ཅི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཕྱི་ཟླ་5པ་ད་ལྟ་ཁ་ཚོ་སུད་སི་གི་ཚོགས་འདུ་ཚོགས་བྱས་ཚར་བའི་རྗེས་ནས་ཨ་ནི་རྒྱ་ནག་གི་ཨ་རི་ལ་ད་ལྟ་དེ་གི་ད་rare earth mineral ལབ་ཡ་དེ་གཏེར་རྫས་དེ་བཙོང་ཡ་རྦད་ཁོ་རང་བརྒྱ་ཆ་100ནས་100མཚམས་སུ་བཞག་པ་རེད། ཁྱོན་ནས་བཙོང་ཡོད་མ་རེད་ཟེར་དེ་ལབ་གི་འདུག་ད་དེ་མི་བཙོང་དུས་ཙམ་པ་ལ་ད་ཨ་རི་གི་འོ་ད་ཕར་ཅིག་སྙད་བཀོ་ཡ་ཞིག་དགོས་ར། སྙད་བཀོ་ཡ་ཟེར་ན་འདྲ་ཅིག་གི་ད་ཀུ་ཅི་ཀུ་ཅི་ཁྱོད་ང་བཙོང་རོགས་གྱིས་ཟེར་ན་བཙོང་གི་མ་རེད། ཡིན་ནའི་ད་ཨ་རི་ཁོ་རང་ཚོ་གོ་ཁྱོད་རང་ང་འདི་མ་བཙོང་ན་ངས་འདི་བྱེད་གི་མེད་ལབ་ཡ་ཅིག་ཤུགས་ཆེན་པོ་ཞིག་ཟིན་ཡ་དགོས་ར། དེ་ཚོ་ད་ག་རེ་རེད་འདུག་ཟེར་ན་འདི་ནང་ལ་ཁོང་ཚོ་གི་ཞིབ་འཇུག་བཟོ་ག་རེ་ལབ་ཤག་ཟེར་ན། ཨ་ནི་ཌོ་ནལ་ཊམ་གི་ད་ལྟ་ད་རྒྱ་ནག་ལ་དགོས་ཡ་དེ་ཡང་ཆིབ། semiconductor ཟེར་ནས་ཆིབ། ད་ལྟ་ཀམ་པིའུ་ཊར་ནང་དུ་ཁ་པར་ནང་བླུག་ཡ་ཆིབ་ཅིག་འདུག་དེ་སྔོན་མ་ད་ལྟ་ཇོ་བྷའི་ཌེན་སྐབས་སུ་ལ་ཞིབ་བཀག་སོང་། ཨོ་དེ་རྦད་ཁོ་རང་ཨ་རི་གི་བཙོང་ཡ་མཚམས་བཞག་རེད་ཟེར་གཅིག་བྱས། ཨ་ནི་གཉིས་པ་དེ་རྒྱ་ནག་ལ་ད་ལྟ་སློབ་གྲྭ་པ་གི་ཚང་མ་ཕར་ཕུད་གི་ཡིན། རྒྱ་ནག་ནས་སློབ་གྲྭ་པ་གི་སླེབས་བཅུག་གི་མེད། ཨ་ནི་འདི་བ་ལ་international student རྒྱ་ནག་གི་པ་གི་སློབ་གྲྭ་ཡེ་བསྡད་རྒྱུ་དེ་ཚོ་ཕར་ཕུད་ཡ་འགོ་བཙུགས་ཡོང་གི་ཡིན་ཟེར། བི་ཛ་ཡང་འཕྲོག་འགྲོ་གི་ཡིན་ཟེར་ཡ་ལ་ཌོ་ནལ་ཊམ་གི་དེ་ལབ་རེད་ཟེར་ལབ་གི་འདུག་ཁ་ཚོ་རྣམ་པ་ཚོ་མཁྱེན་གི་རེད། འདི་སྔོན་ལ་བདུན་ཕྲག་གཅིག་ཙམ་གོང་ལ་ཨ་རི་གི་ཕྱི་སྲིད་བློན་ཆེན་ད་ལྟ་མར་ཁོ་རུ་བི་ཡོ་གི་དྲ་ཐོག་ལ་དྲ་ཞིབ་བཟོ་སོང་། རྒྱ་ནག་གི་པ་གི་སློབ་གྲྭ་པ་གི་དེ་ཚོ་ས་ནས་བི་ཛ་ཚིག་འཕྲོག་ཡ་འགོ་བཙུགས་གི་ཡིན། བི་ཛ་སྤྲད་གི་མེད་ཟེར་མང་པོ་ཞིག་བཤད་སོང་། ད་ཁོ་རང་ཚོ་གི་དེ་སྐབས་སུ་ལབ་ཡ་དུ་རྒྱལ་སྤྱི་གི་བདེ་འཇགས་དུ་ཅིག་མང་པོ་ཞིག་བཤད་སོང་། ཡིན་ནའི་ད་འདུག་སེ་བཟོ་མ་ཞིབ་འཇུག་བཟོ་ལ་འགྲོ་གི་དུས་ཙམ་པ་ལ་རྒྱུ་མཚན་ཚང་མ་ད་ལྟ་rare earth mineral ཟེར་གཏེར་ཁ་དེ་མགོ་ལ་སླེབས་བསྡད་འདུག་ཨོ་དེ་རེད་ཅེ། ད་ཁ་སང་ཉེ་ཆར་ལ་ཨ་ནི་ཌོ་ནལ་ཊམ་སྲིད་གཞུང་གིས་དེ་ལབ་རེད། རྒྱ་ནག་ཚོ་ལ་ད་རྡོག་རྡོག་བཤད་པ་ཡིན་ན་ཁྱོད་རང་ཚོ་གིས་ང་ཚོ་ལ་rare earth mineral གཏེར་རྫས་དེ་མ་བཙོང་བ་ཡིན་ན་ང་ཚོ་གིས་ཁྱོད་རང་ཚོ་སློབ་གྲྭ་པ་གི་ཕར་ཕུད་ཡོང་གི་ཡིན། སློབ་གྲྭ་པ་གི་ཁྱོན་ནས་ཡོང་བཅུག་གི་མེད་ཟེར་ཡ་འདྲ་བོ་འདུག་ཨ་ནི་ད་ལྟ་ཆིབ་དེ་བཙོང་གི་མེད་ཟེར་ཡ་ལ་དེ་ལབ་འདུག་ཨོ་དེ་ལབ་རེད། ད་དེ་ནས་མར་འགྲོ་འགྲོ་འགྲོ་ད་ཉེ་ཆར་ལ་ད་ཁ་སང་རེད། ཕྱི་ཟླ་6པའི་གི་ཏ་རིག་5ལ་ཨ་ ཨ་ནི་རྣམ་པ་ཚོ་ཚང་མས་མཁྱེན་གྱི་ཡོད་རེད། ཨ་ནི་དེ་སྔོན་ལ་རྩ་བའི་གི་ཅིག་གི་ཌོ་ནལ་ཊམ་པ་གི་ལབ་ཡ་ཁོ་རང་ཞི་ཅིན་ཕིང་གི་ཁོ་ལ་ཁ་པར་གཏོང་ཡ་སྒུག་བསྡད་ཡོད་ལབ་ཡ་འདྲ་བོ་འདུག་ཞི་ཅིན་ཕིང་ཁོ་རང་ཚོ་གི་ལབ་ཡ་ཨ་རི་གི་ཚིག་མ་གཏོང་ན་ང་ཚོ་ཕར་གཏོང་གི་མེད་ཟེར་ཡ་འདྲ་བོ་དེ་འདྲའི་འདྲ་བོ་ཐོག་ནས་རྙོག་དྲ་མང་པོ་སླེབས་སོང་། ད་ཅིག་གཉིས་ཆ་ཕར་ཚུར་མཁྲེགས་པོ་ཅིག་བསྡད་ཡ་འགོ་བཙུགས་སོང་། ཡིན་ནའི་ད་ཁ་ཚོ་ཕྱི་ཟླ་6་པའི་གི་ཏ་རིག་5་ལ་ཨ་ནི་ད་ལྟོ་ཡག་ཟེར་གི་ན་འདྲ་བདུད་ཟེར་གི་ན་འདྲ་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་པ་གི་ཏ་རིག་5་ལ་ཕར་ཁ་པར་གཏོང་འདུག་ཞི་ཅིན་ཕིང་ལ། འདི་བ་ནས་ད་ཨ་རི་ཁོང་ཚོ་གི་ལབ་ཡ་ལ་ཁོང་ཚོ་གི་ཕར་གཏོང་ཡས་དོ་ཚིག་གཏོང་སོ་གས་ལབ་གི་མི་འདུག་ཞི་ཅིན་ཕིང་མཉམ་དུ་སྐད་ཆ་བཤད་ཡིན་ལབ་ཡ་མ་ཤེས་གས་ལབ་གི་མི་འདུག་ཡིན་ནའི་ད་ད་ལྟ་རྒྱ་ནག་གི་ཕྱི་སྲིད་བློན་ཆེན་རེད། ཁོང་ཚོ་གི་འདི་བ་ལ་DC་ལ་ད་ལྟ་ཨེམ་བྷེ་སི་བསྡད་མཁན་རེད། ཁོང་ཚོ་གི་སྤྱི་ཚོགས་དྲ་རྒྱ་ཊུའི་ཊར་ནང་བལྟས་པ་ཡིན་ན་ཌོ་ནལ་ཊམ་པ་གི་ཕོན་གཏོང་སོང་ཟེར་དེ་འདྲ་ལབ་གི་འདུག་གང་ལྟར་ཀྱང་ག་ཕི་ཕར་ཚུར་སུས་གཏོང་ཡས་མེད་མ་བལྟས་པའི་ཕྱི་ཟླ་6་པའི་གི་ཏ་རིག་5་ལ་ཌོ་ནལ་ཊམ་དང་ཞི་ཅིན་ཕིང་གཉིས་ཆུ་ཚོད་1་ཙམ་སྐད་ཆ་བཤད་ཡིན་ཟེར་ཡ་ལ་ཌོ་ནལ་ཊམ་ཁོ་རང་གི་སྤྱི་ཚོགས་དྲ་རྒྱ་ནང་བླུགས་སོང་། ཨ་ནི་ཆུ་ཚོད་1་དང་ཕྱེད་ཀ་ཙམ་སྐད་ཆ་བཤད་པ་ཡིན། གྲུབ་འབྲས་ཡག་པོ་ཞེ་པོ་ཐོན་སོང་། ཨ་ནི་ཞི་ཅིན་ཕིང་ཁོ་རང་གི་ཨ་ནི་ང་ཚོ་ལ་ད་ལྟ་རག་དཀའ་བའི་གཏེར་རྫས་དེ་བཙོང་གི་ཡིན་ཟེར་ལབ་སོང་། ཨ་ནི་ཡག་པོ་ཞེ་པོ་ཆགས་སོང་ཟེར་ཕྱི་ཟླ་6་པའི་གི་ཏ་རིག་5་ལ་དེ་ལབ་པ་རེད། ཨ་ནི་དེའི་རྗེས་ལ་ཉི་མ་བཞི་ཙམ་རྗེས་ལ་ད་འདི་གི་གཟའ་ཟླ་བ་ལ་ཕྱི་ཟླ་6་པའི་གི་ཏ་རིག་9་ལ་ཨ་ནི་ཨ་རིའི་སྲིད་གཞུང་ཌོ་ནལ་ཊམ་པ་སྲིད་གཞུང་གི་སྐུ་ཚབ་དང་ཨ་ནི་རྒྱ་ནག་གི་སྲིད་འཛིན་སྐུ་ཚབ་གཉིས་ཕ་གི་ཨིང་ལན་ལོན་ཌོན་རྒྱལ་ས་ལ་ཨ་ནི་ཚོགས་འདུ་ཚོགས་པ་རེད། ཁ་སང་ད་སྔོན་ལ་ཏ་རིག་5་ཉིན་མོ་དེ་ཌོ་ནལ་ཊམ་པ་དང་ཞི་ཅིན་ཕིང་གཉིས་ཁ་པར་ཐོག་ནས་སྐད་ཆ་བཤད། ཨ་ནི་ཏ་རིག་9་ཉིན་མོ་དེ་ལ་ཨ་ནི་རྒྱ་ནག་གི་སྐུ་ཚབ་དང་ཨ་རིའི་སྐུ་ཚབ་གཉིས་ཕ་གི་ལོན་ཌོན་རྒྱལ་ས་ལ་ཚོགས་འདུ་ཚོགས་ཕར་ཚུར་སྐད་ཆ་བཤད་དེ་འདྲ་བཟོ་བ་རེད། ད་དེ་ཚོགས་འདུ་ཚོགས་ཚར་བའི་རྗེས་ལ་དམིགས་བསལ་གྱི་ཚོགས་འདུ་འདི་འདྲ་བྱུང་སོང་ཟེར་མཁན་སུ་གང་ཅིག་གས་ལབ་མ་སོང་། ཡིན་ནའི་ད་ད་ནང་ཞོགས་ཀས་ལ་གསར་འགྱུར་གྱི་ནང་ལོགས་ལ། ཌོ་ནལ་ཊམ་པ་ཁོ་རང་གི་སྤྱི་ཚོགས་དྲ་རྒྱ་ནང་ལ་ག་རེ་ཁྱབ་བསྒྲགས་བཟོ་སོང་ཟེར་ན། ཨ་ནི་ད་ཁ་སང་ཁྱེད་ཀྱི་སྔོན་ལ་ཞི་ཅིན་ཕིང་ལ་ཁ་པར་བཏང་བ་རེད། དེ་རྗེས་ལ་ད་ཁ་སང་ལོན་ཌོན་ལ་ཚོགས་འདུ་ཚོགས་པ་རེད། ད་དེ་ཚོ་ཚང་མ་དཔེ་ཡག་པོ་ཆགས་སོང་། ད་ཅིག་ཅིག་རྒྱ་ནག་དང་ཨ་རི་གཉིས་ཅིག་ཅིག་ཁ་སྐད་ཐོག་ནས་བཤད་བཞག་ན་དགྲ་མེད་བྱེས་མེད་ཅི་གང་ཅིག་རྩོད་ལེན་བྱེད་ཀྱི་མེད། སྔོན་མ་ནང་བཞིན་གྱི་བཟོ་འབྲེལ་བ་དཔེ་ཡག་པོ་རེད་སོང་། ཨ་ནི་རྒྱ་ནག་གི་ཚིག་ལབ་ཡ་ལ་ང་ཚོ་ལ་rare earth mineral ད་ལྟ་རག་དཀའ་བའི་གཏེར་རྫས་དེ་བཙོང་གི་ཡིན་ཟེར་ལབ་སོང་། ཨ་ནི་ངས་གི་ཨ་ནི་རྒྱ་ནག་ལ་ཕར་ཁྱོད་རང་ཚོ་སློབ་གྲྭ་པ་གི་ག་ཚོད་གཏོང་གཏོང་གཏོང་ཤོག་ཨ་རི་ལ་ཨ་ནི་ཝེལ་ཀམ་བྱམས་པ་ལས་ལབ་ཡིན། ཁྱེད་ཀྱི་སེམས་གཏིང་ནས་ད་ག་རང་ཡིན། ཨ་ནི་མུ་མཐུད་ནས་རྒྱ་ནག་མཉམ་དུ་ཚོང་འབྲེལ་བྱེད་འགྲོ་གི་ཡིན། ཨ་ནི་དེ་མ་ཚད་ཁ་སང་ཁ་པར་གཏོང་དུས་ཙམ་པ་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ཨ་ནི་ཌོ་ནལ་ཊམ་ཁོ་རང་རྒྱ་ནག་ལ་མར་ཤོག་ཟེར་ལ་དེ་འདྲ་བཟོ་མགྲོན་འབོད་སོང་། ངས་འོ་ད་ག་རང་ཨ་ནི་ཞི་ཅིན་ཕིང་ཁོ་རང་ཨ་རི་ལ་ཚུར་ཤོག་ཟེར་མགྲོན་འབོད་པ་ཡིན། ཨ་ནི་མུ་མཐུད་ནས་ང་ཚོ་འབྲེལ་བ་བཟོ་གི་ཡིན། 100%ཉི་མ་གཅིག་ང་རྒྱ་ནག་ལ་འགྲོ་གི་ཡིན་ཟེར་ལ་འོ་སྐད་ཆ་དེ་བཤད་པ་རེད། ད་གང་ལྟར་ཀྱང་དེ་རིང་ལ་དེ་འདྲ་འདྲ་བོ་ཅིག་ཐོན་བསྡད་ཤག་འོ་དེ་འདྲ་འདྲ་བོ་ཅིག་རེད་ཤག་རྣམ་པ་ཚོ། ཨ་ནི་ད་ཅིག་གི་ད་ལྟ་rare earth minerals གཏེར་རྫས་དེའི་སྐོར་གྱི་རྒྱབ་ལྗོངས་རེད། ཨ་ནི་དེའི་ཁོག་དེའི་གི་འབྲེལ་བའི་ཐོག་ནས་ཨ་ནི་ཅིག་གི་རྒྱ་ནག་དང་ཨ་རི་གཉིས་ཕར་ཚུར་ཚོང་འབྲེལ་གྱི་ཐོག་ནས་རྙོག་དྲ་ལྷག་སྟངས་རེད། ཨ་ནི་ཁ་སང་ཉེ་ཆར་ལ་ཅིག་གི་སློབ་གྲྭ་པ་གི་དེ་ཚོ་ལ་བི་ཛ་སྤྲད་མི་སྤྲད་བཟོ་བསྡད་ཡ་དེ་ཚོ་ཚང་མ་རྒྱུ་མཚན་ད་rare earth minerals དེ་ལ་བརྟེན་ནས་རེད་བསྡད་འདུག་ཡིན་ན་ད་ད་ནང་ཞོགས་ཀས་ལ་ད་ཌོ་ནལ་ཊམ་ཁོ་རང་སྤྱི་ཚོགས་དྲ་རྒྱ་ནང་ཁྱབ་བསྒྲགས་བཟོ་ཡ་དེ་དེ་འདྲའི་འདྲ་བོ་ཅིག་བཟོ་བཞག་འདུག་རྒྱ་ནག་མཉམ་དུ་འགྲིག་སོང་། ད་མུ་མཐུད་ནས་ཚོང་འབྲེལ་བྱེད་གི་ཡིན་ཟེར། ཁོ་ག་རེ་ལབ་ཤག་ཟེར་ན་ད་མཐའ་མའི་གི་མཐའ་སྡོམ་འདྲ་བོ་དེ་ག་རེ་དགོས་བསྡད་ཡོད་ཟེར་ན་ད་དེ་ཡིག་ཆ་དང་མ་བཟོ་ན་ཌོ་ནལ་ཊམ་ཁོ་རང་གི་མཚན་རྟགས་བརྒྱབ། ཞི་ཅིན་ཕིང་ཁོ་རང་གི་མཚན་རྟགས་བརྒྱབ། སའིན་བརྒྱབ་ཡ་དེ་དགོས་བསྡད་ཡོད། དེ་ག་ཚོད་འགོར་ན་བདུན་ཕྲག་གཅིག་ལས་འགོར་གི་མ་རེད། དེ་ཚར་ཚར་དུས་ཙམ་པ་ཨ་ནི་རྒྱ་ནག་གི་སློབ་གྲྭ་པ་གི་དེ་ཚོ་ཚུར་མུ་མཐུད་ནས་ཝེལ་ཀམ་བྱས་དང་འདི་ཡས་དེ་ཚོ་བསྡད་ཆོག་ཡ་དང་ཨ་ནི་ཕ་གི་ནས་ཅིག་གི་ད་ལྟ་རག་དཀའ་བའི་གཏེར་རྫས་དེ་རྒྱ་ནག་གི་མུ་མཐུད་ནས་སྔོན་མ་བཙོང་བ་ནང་བཞིན་བཙོང་གི་རེད་ཟེར་ལ་དེ་བཟོ་ཚར་ཡིན་ཟེར་ལ་འོ་དེ་སླེབས་པ་རེད། འོ་དེ་འདྲ་འདྲ་བོ་ཅིག་རེད་ཤག་རྣམ་པ་ཚོ། ཨ་ནི་ཅིག་གི་ང་རང་གི་དེ་ཧོ་དེ་ག་མཐོང་དུས་ཙམ་པ་ཅིག་གི་དབྱིངས་ཚ་བོ་འདྲ་ཞིག་མཐོང་སོང་། རག་དཀའ་བའི་གཏེར་རྫས་དེ་སྐོར་ལ་དཔེ་དེ་ད་ཁ་སང་སྔོན་མ་ནས་ཚོང་འབྲེལ་ཐོག་ནས་ཕར་ཚུར་རྙོག་དྲ་ཞེ་པོ་ཡོད་རེད། གཅིག་གིས་གཅིག་གི་རྙོག་དྲ་ཞེ་རེ་བཟོ་ཞེ་པོ་བྱས་པ་རེད། ལུང་པ་གཉིས་ཆ་ཡིན་ནའི་ད་མ་གི་གི་གནད་འགག་ཐུག་ས་འདྲ་བོ་དེ་ད་ལྟ་རག་དཀའ་བའི་གཏེར་རྫས་ཟེར་དེ་rare earth mineral ལབ་ཡ་དེའི་མགོ་ལ་ཐུག་བསྡད་འདུག་འོ་དེ་འདྲ་ཅིག་རེད་བསྡད་ཤག་རྣམ་པ་ཚོ། ཨ་ནི་དེ་མ་ཤེས་མི་ཟེར་མཁན་མི་འདུག་ཨ་ནི་ཡང་རྗེས་མ་ལ་རྣམ་པ་ཚོ་ལ་བརྙན་བཟོ་གི་བཟོ་གི་བྱེད་ཡོང་གོ་ཟེར་ནས་བཤད་ཡ་ཡིན། ཨ་ནི་རྣམ་པ་ཚོ་ངོ་དེ་མགོ་ལ་ཅིག་བསམ་ཚུལ་འདྲ་བོ་དང་སོ་སོ་ག་རེ་ཡོད་པ་ཡིན་ན་ཨ་ནི་འོག་ལ་མཆན་བྲིས་ཤོག་ཟེར་ནས་བཤད་ཡ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ། རྗེས་མའི་ལེ་ཚན་ནང་མཇལ་ཡོང་གོ། ལགས་སོ།